ངའི་མི་མང་སྒང་ལ་ཕྱིན་དགོས་ལབ་རྭ་སྒྲེང་གིས་གྲྭ་པ་དེ། མི་མང་སྒང་ལ་ཕྱིན་ནས་ཁྱོད་མི་མང་ག་རེ་བྱེད་ཡ་ཡིན་པ་ལབ་རེད། མི་མང་ག་རེ་བྱེད་ཡ་ཡིན་པ་ཟེར་ལབ་ཚར་དུས་ཙ་ནས་མི་མང་གང་ག་ངས་ཀྲུང་དབྱང་འགྲོ་སོང་བཏང་སོང་ན་ངས་ལམ་ཁ་བཟོ་ག་ལམ་ཁ་བཟོས་རྗེས་མི་མང་གང་ག་ལམ་ཁ་ཀྲུང་དབྱང་འགྲོ་སོང་བཏང་ན་གུ་རུ་ཁ་ལག་གང་ག་བཏང་སོང་ན་ངས་མི་མང་གང་ག་ལོ་ལམ་ཁ་བཟོ་ལ་བཅུག་རྒྱ་ནག་གི་ས་མཚམས་ནས་བོད་བར་དུ་གི་ལམ་ཁ་དེ་བཟོ་ཡག་དེ་གོ་ངས་འགན་བླང་དགོས། ངས་མི་མང་གང་ག་པེ་ཤག་སྤྲད་པ་ཡིན་ད་མི་མང་གང་ག་པེ་ཤག་བལྟས་ནས་ཡོང་གི་རེད་ལོ། གཅིག་བསྐོས་མ་ནས་ཨ་མདོའི་ལུང་པ་ནས་ཡར་ཡོང་གི་ཡོང་གི་ཡོང་གི་ཡོང་མི་མང་ལ་ཕོགས་སྤྲད་གི་སྤྲད་གི་པེ་ཤག་སྤྲད་གི་ཁྱོ་ག་ལ་ད་ཡང་10སྤྲད་ན། སྐྱེ་དམན་ལ་ད་ཡང་5སྤྲད་དགོས་རེད། གླ་ཆ་ཉིན་རེ། ག་རེ་བྱེད་དགོས་རེད། མི་འདི་གས་ལམ་བཟོ་ལ་ཤོག་ཕོགས་འདི་འདྲས་ཡོད། གུ་རུ་འདི་འདྲས་ཡོད། ཟ་ཡག་འདི་འདྲས་ཡོད། ཨ་མདོ་ནས་བོད་མངའ་རིས་བར་དུ་ལ་དེ་འདྲས་བྱས་ཡར་ཡོང་ལོ་ནས་ལོ་ད་རྒྱ་ནག་ནས་ལྷ་ས་བར་དུ་ལ་ལོ་བཞི་ལྔ་ཕྱིན་འདུག་ཨང་། དེ་འདྲས་བྱས་ལམ་བཟོ་རྒྱུག་རྒྱུག་ལམ་བཟོ་རྒྱུག་ལམ་བཟོ་རྒྱུག་ལ་ག་རེ་བྱས་རེད། སྤུ་གུ་དེ་གས་སློབ་གྲྭ་ལ་བཙུགས། རྒྱ་མིས། དགེ་རྒན་དེ་རྒྱ་མོ་རེད། མི་མང་དེ་གས་ལ་ལམ་བཟོ་ཁྱོ་ག་དེ་གས་རྡོ་བཞག་ལ་བཅུག་དེའི་གི་རྒྱ་མིའི་དམག་མི་དྲག་པོ་གི་དམག་མི་དེ་གས་གང་ག་ལོ་མེ་མདའ་ཁྱེར་ནས་རྦད་དེ། དེའི་གི་ལམ་ཁ་ཐིག་ཚད་རྒྱག་མཁན་དང་རྡོ་བཟོ་ལྟ་སྟོན་མཁན་དེ་གས་གུང་མིན་ཏང་གི་རྒྱ་མི་རེད། གུང་མིན་ཏང་གི་རྒྱ་མི་དེ་ལ་ག་རེ་ཡོད་ཟེར་ན། གུང་ཁྲན་ཏང་གུང་མིན་ཏང་སྒྲིག་ཆས་ལོགས་ཀ་རེད་གསུངས་ནས་ཆུ་བཞི་སྒང་དྲུག་དེ་ལྷོ་ཁ་ཟིན་བསྡད་ཡ་དེ། དེ་དུས་ཟེར་ན་རྒྱ་མི་ལྷོ་ཁ་ལ་ཡ་རྒྱ་གར་གི་ས་མཚམས་ལ་ཡ་གྲོ་མོ་ལ་ཡ་རྒྱ་མི་ཏོག་ཙམ་ཡོད་རེད། རྩེད་ཐང་ལ་ཏོག་ཙམ་གཞུང་གཞན་དག་གང་ག་ལོ་རི་ཐང་གང་ག་ལོ་རྒྱ་མི་ཡོད་མ་རེད། ས་ཆ་སྟོང་པ་རེད། རྒྱ་མི་ཁོ་རང་བསྡད་ཡོད་མ་རེད། གྲོ་མོ་ལ་ཡོད་རེད་འབྲས་ལྗོངས་གཤམ་དེ། རྩེད་ཐང་ཟེར་ས་དེ་བསམ་ཡས་ཀྱི་འཁྲིས་དེ་ལ་རྩེད་ཐང་ཟེར་ས་དེ་ལ་ས་ཆ་ཟིན། རྒྱ་དེ་བཟོས་རེད། རྒྱ་མིས་ཀྱིས་སྤྱང་པོ་བྱས་ནས་རྩེད་ཐང་གི་རི་དེ་རི་ལེབ་ལེབ། སྒང་གང་ག་ལོ་ལེབ་ལེབ་བྱས་རྩེད་ཐང་རི་ཡིན་པ། ས་གང་ག་བྲུས་ནས་རྒྱ་མི་གང་ག་ལོ་ས་སྦུལ་སྦུལ་བསྡད་རེད། ད་འདི་ཐོག་ཁ་འདི། ཐོག་ཁ་འདི་རྒྱ་མི་ཆུ་བཞི་སྒང་དྲུག་རེད། འདི་འོག་ལ་ས་ཆ་འདི་འོག་ལ་རྒྱ་མི་གང་ག་བསྡད་རེད། ཟླ་བ་ནས་ཟླ་བ་ལས་ཟླ་བ་ནས་ཟླ་བ་ལས་རྒྱ་མི་ལ་ལྟོ་ཆས་སྐྱེལ་ས་མེད་པ། ལྟོ་ཆས་མ་རག་པ། མི་ཤི་ནས་རྟ་དྲེལ་ཤི་ནས་གང་ག་ཟ་ཡག་དུས་ཚོད་ཆགས་རྒྱ་མི་ལྟོགས་ཤི་ཐེབས་རེད་པ། རྩེད་ཐང་ལ། ལྟོ་ཆས་ཟླ་བ་ནས་ཟླ་བ་ལྟོ་ཆས་རྫོགས་རེད་པ། མཚན་ནག་ཁུང་ལ་ས་སྦུག་ནས་ཐོན་ནས་ལམ་ཁ་ལ། རྩེད་ཐང་གི་ལམ་ཁ་ཅིག་ལ་ཡ་རྒྱ་གར་ཚུར་ཡོང་ཡ་མི་དེ་ཉི་མའི་གུང་ལ་འགྲུལ་བཞུད་གཅིག་གིས་རྒྱག་ཡ་ཡོད་མ་རེད། མཚན་ནག་ཁུང་ལ་མ་གཏོགས་པའི་མཚན་ནག་ཁུང་ལ་འདི་རི་མཐོ་པོ་ཞེ་པོ་བྱས་དེའི་རི་གཤམ་དེ་ལ་ཡ་མི་གང་མཚན་ནག་ཁུང་ལ་མེ་མདའ་རྒྱོབ་མེ་མདའ་རྒྱོབ་རྒྱ་མི་ས་སྦུག་ནས་ཐོན་ནས་མེ་མདའ་རྒྱོབ་མེ་མདའ་རྒྱོབ་མཚན་ནག་ཁུང་ལ་མེ་མདའ་རྒྱོབ་མེ་མདའ་རྒྱོབ་མེ་མདའ་རྒྱོབ། རྟ་དྲེལ་བརླག་པ་རེད། མི་བརླག་པ་རེད། མིའི་ལག་པ་ཡ་གཅིག་ཁྱི་ཚ་ཤག་རྟའི་ཟོག་པོ་ཕྱེད་ཀ་བརླག་ཤག་མི་འདུག་ཅ་ལག་གང་ག་དེ་ནས་ཁྱི་ཚ་སོང་རྒྱ་མིས་ཁྱི་སོང་། མི་ལག་པ་གང་ག་རྒྱ་མིས་ཁྱི་ཚ་ཤག་རྟ་དྲེལ་གྱི་རྐང་པ་ལག་པ་གཉིས་ཆ་ཁྱི་ཚ་མ་ཁྱི་ལ་ཕ་གི་ཁོ་ཚོ་རྩེད་ཐང་དེ་ངས་ཏོ་ལྟོ་ཆས་རྫོགས་རེད་པ། ཟླ་བ་ནས་ཟླ་བ་བར་དུ་ལ་ལྟོ་ཆས་སྐྱེལ་ས་རག་ཡོད་མ་རེད་པ། འགྲོ་ས་ལམ་ཁ་རག་ཡོད་མ་རེད་པ། ཐོག་ཁ་དེ་ཆུ་བཞི་སྒང་དྲུག་བཏུམས་བསྡད་རེད་པ། འགྲོ་ས་ཡོད་མ་རེད། འགྲུལ་བཞུད་གང་ག་མཚན་ནག་ཁུང་དེའི་དུས་ཚོད་དེ་ལ་ད་འགྲུལ་བཞུད་དེ་ཤུགས་ཆེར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 ་ཆུ་བཞི་སྒང་དྲུག་དེ་ཆེ་ད་ཨ་ནི་ལྷོ་ཁ་ལ་བ་ད། ང་རང་ཚོ་རང་དཀོན་མཆོག་གི་ལམ་འགྲོ་བཏང་ནས་ཆུ་བཞི་སྒང་དྲུག་དེ་དང་པོ་གི་བསམ་བློ་དེ་ཁོང་ཚོའི་བསམ་བློ་དེ་ག་འདྲས་ཅིག་བཏང་བསྡད་ཡོད་ནས་དེ་སྐུ་མདུན་གྱི་ལྷོ་ཁ་ལ་རྒྱུགས་སོང་ནས་གཞུག་མ་ལྷོ་ཁ་ལ་ཆུ་བཞི་སྒང་དྲུག་གི་སྒང་ལ་དེ་ཆགས་རེད་གང་ཟག་བོད་པའི་དམག་མི་མཚན་ནག་ཁུང་ལ་དམག་མི་50བརླག་ཤག་དམག་མི་50ཆུ་ཐོག་ལ་ཕྱིན་ཤག་ཆུ་དམག་མི་ཆུ་ཐོག་ལ་འགྲོ་བ་ལ་མེ་མདའ་འཁྱེར་ཡ་ཡོད་མ་རེད། མདེའུ་འཁྱེར་ཡ་ཡོད་མ་རེད། ད་ལྟ་འདི་ཇོ་རེད། སྙེ་མོ་ཟེར་ས་ཇོ་རེད། ཆུ་ད་ལྟ་གནམ་ཐང་གི་ད་ལྟ་དེ་ཤ་རྒྱ་མིའི་གནམ་ཐང་བབས་ས་དེ་ཕར་དེ་དེ་ལ་ཡ་ལྟ་སྐོར་ལ་འགྲོ་བའི་སྒང་ལ་ཡ་གི་རི་ཅིག་ཡོད་རེད། ད་ལྟ་སྙེ་མོ་ཟེར་ས་ལུང་པ་ཇོ་ལུང་པ་དེ་རྒྱ་མི་གང་ག་ལོ་མ་ལ་ཡ་ཆུ་ཤུར་ལ་བསྡད་ཡོད་རེད། ཁམས་པ་གང་ག་ལོ་ཐོག་ཁ་ལ་དེ་རུ་ཉི་མ་བདུན་ཅིག་རེ་ང་ལ་མེ་མདའ་རྒྱབ་ནས་གཙང་པོ་ཁོ་ར་ རྦད་དེ་ཁྲག་འབར་བ་མང་པོ་ཆགས་ཆགས་པ་རྒྱ་མི་སྟོང་ཕྲག་གཉིས་གསུམ་ད་ག་ལ་ཤི་ཡོད་རེད་ལབ་འདུག་ཨ། རྒྱ་མི་གང་ག་ལོག་མ་གི་ཆུས་སེ་ལེར། ཆུ་བཞི་སྒང་དྲུག་ཐོག་ཁ་རིའི་སྒང་ལ་བསད་དང་མ་བསད། གཞུག་གུ་ལ་ཁོང་ཚོས་ཡ་ལུང་པ་དེའི་སྦུག་གི་མི་དེ་ཚོས་ལབ་དུས་ཙམ་གཙང་པོ་ཁོ་རང་ཁྲག་ཁོ་རང་མར་མར་རྐྱང་རེད་ཟེར་གྱི་འདུག་ཁོང་ཚོ་མ་གི་ཤི་བ་དང་མ་ཤི་ཤི་འདི་ཁོ་རང་རྒྱབ་ནི་ཨ་འབྲུག་ཕ་གིར་ཉི་མ་བདུན་ཅིག་སླེབས་རེད། མ་གིར་ཉི་མ་དམག་དེ་ཉི་མ་གཉིས་རེ་ཅིག་སླེབས་པའི་སྒང་ལ་ཕ་གིར་སྐོར་ར་རྒྱབ་ཕ་གིར་གོང་ཁ་ལྷོ་ཁ་ལ་ལབ་དུས་ཙམ་ནི། སྐུ་གསུམ་གཉིས་ཕར་པཎ་ཆེན་རིན་པོ་ཆེ་གི་དེ་བྱེད་མཁན་གྱི་བཀའ་མོལ་ཞུ་མཁན་ཁོ་གཉིས་ཕར་ལོག་ཟེར། ཁོ་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་ལ་སྐོར་ཕྱག་ཕུལ་འདུག་ཨང་། ད་ལྟ་ནས་མི་འདུག་ཟེར། ཆུ་བཞི་སྒང་དྲུག་ཡ་བྱེད་ཀྱི་མི་འདུག་པཎ་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་མི་འདུག་མི་ག་འདྲ་ཅིག་ལ་སྐད་ཆ་དྲིས་ན་ཚིག་གཅིག་ལན་རྒྱག་གི་མི་འདུག་སྐད་ཆ་ཁོ་རང་བཤད་ཀྱི་མི་འདུག་ཁོ་རང་ཨ་འབྲུག་བ་བུ་ག་པར་ཡོད་དང་མེད་ཀྱི་སྐད་ཆ་བཤད་ཀྱི་མི་འདུག་བོད་པ་ད་གང་བྱས་ན་པཎ་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་མི་འདུག་ཆིབས་དེ་བྱས་ཟེར། དེ་ནི་པཎ་ཆེན་རིན་པོ་ཆེ་དང་ཨ་འབྲུག་བ་བུ་གཉིས་ཀྱིས་བཀའ་མོལ་གནང་ཡག་དེ་བརླགས་པ་རེད། བརླགས་པ་རེད། ཡིན་ཡོད་པཎ་ཆེན་རིན་པོ་ཆེ་ཐར་གནང་ཡོད་མ་རེད། གཞན་པཎ་ཆེན་རིན་པོ་ཆེ་ཐར་གནང་གི་ཡོད་རེད། པཱ་ལགས་ཚུར་ཕེབས་སྟངས་བྱོས་ར། འོ་དེ་ག་འདྲ་རེད། ང་བོད་ཡོང་ས་དེ་ལམ་ཁ་ད་ག་རང་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་ང་རི་རྒྱུད་ཁོ་རང་བྱས་ནས་ཡོང་རེད། ལྷ་ས་ནས་རི་ཁོ་རང་བརྒྱུད་བྱས་འཕན་པོའི་ནང་ལ་ཕྱིན། འཕན་པོ་ནས་དགའ་ལྡན་ལ་ཕྱིན། དགའ་ལྡན་ནས་བསམ་ཡས་ལ་ཕྱིན། བསམ་ཡས་ལབ་དུས་ང་ཚོ་བསམ་ཡས་ལབ་དང་ཆུ་བཞི་སྒང་དྲུག་གི་ལམ་སང་། སྐུ་ངོ་ད་ལྟ་བསྡད་བྱས་སང་ཉིན་རང་སྐུ་ངོ་ལ་ཆིབས་པ་ཅིག་ཕུལ་གྱི་ཡིན། དམག་དཔོན་ལ་ང་དམག་དཔོན་ཟེར་ང་མེ་མདའ་འཁྱེར་ཡོད་རེད། དམག་མི་དམག་ཆས་གྱོན་ཡོད་རེད་པ། དམག་དཔོན་ལགས་ལ་ཆིབས་པ་ཅིག་ཕུལ་གྱི་ཡིན། ཨ་ནི་སང་ཉིན་སྐུ་སྲུང་མ་གཉིས་བཏང་གི་ཡིན་གསུངས་ནས་ང་གཉིས་ལ། སྐུ་ངོ་ལ་ཆིབས་པ་ཅིག་ཕུལ། ང་ལ་རྟ་ཅིག་སྤྲད། གཡོག་པོ་གཉིས་བཏང་ནས་རྒྱ་གར་ས་མཚམས་བར་དུ་ལ་ཆུ་བཞི་སྒང་དྲུག་དགོང་མོ་ག་པར་བསྡད་ནས་བསྡད་ས་ཁོ་ཚོས་སྔས་ནས་ཁ་པར་བཏང་ཚར་ནས་འདི་བྱས་བསྡད་ས་དེ་གང་ག་བསྡད་ཆོག་ཆོག་བཟོས། གང་ག་རྒྱ་གར་ས་ཐོག་བར་དུ་ལ་ཆུ་བཞི་སྒང་དྲུག་གདན་འདྲེན་ཞུས་རེད། རྟ་ཞོན་ཡོད། ཕེབས་དེ་སྐུ་ངོ་བཀྲ་རིན་མཉམ་དུ་ཕེབས་རོགས། འོ་ང་སྐུ་ངོ་མཉམ་པོ་ཡོད་རེད་པ། ང་ལས་དེ་ནས་བསམ་ཡས་ནས། རྒྱ་གར་ས་མཚམས་བར་དུ་གོམ་པ་འདི་ག་ཙམ་ཅིག་རྒྱབ་ཡོད་མ་རེད། ང་རྟ་ཞོན། སྐུ་ངོ་ང་གཉིས་ལ་སྐུ་ངོ་ལ་ཞབས་ཕྱི་ཆུ་བཞི་སྒང་དྲུག་དམག་མི་གཉིས་ཡོད་རེད། ཁོ་ཚོ་མ་ཐུག་སྔོན་ལ་པཱ་ལགས་དང་སྐུ་ངོ་བཀྲ་རིན་གཅིག་པོ་རེད་པ། འདི་དགའ་ལྡན་ཟེར་ས་དེ་ནས་དེ་འབྱོར་རེད། ཡ་གི་རྣམ་རྒྱལ་རའི་གཞིས་ཀ་འབྱོར་རེད། རྣམ་རྒྱལ་རའི་ཉི་མའི་གུང་ལ་འཕན་པོའི་ནང་ལོགས་ལ་མར་ཉི་མ་ཉིན་གང་ཡོང་བྱས་དཀའ་ལས་ཞེ་པོ་རྒྱབ་རེད། དཀའ་ལས་རྒྱབ་སྐུ་ངོ་དཔེ་ཐང་ཆད། དཀའ་ལས་བྱས་རྩམ་པ་སློང་གི་སློང་ཁ་ཤས་ལ་འདི་གི་འདུག་ཁ་ཤས་ལ་ནི་ཡང་སློང་གི་སློང་གི་སློང་གི་བྱས། ཡ་གི་ཨ་འབྲུག་བ་བུ་དང་ཁོ་ཚོའི་ཁམས་པ་སྟོབས་ཆེན་པོ་ཞེ་པོ་ཅིག་མར་ལམ་ཁ་ལ་འཕན་པོའི་ནང་ལ་མར་ཐུག་བྱུང་། ཨ་ནི་ང་ལ་མདེའུ་སྤྲད་དང་ཟེར་གྱི་འདུག་ང་མདེའུ་100་ཐམ་པ་སྐེ་ལ་གྱོན་མེ་མདའ་འཁྱེར་ཡོད་རེད། ང་བམ་གཅིག་འཁྱེར་ཡོད་རེད། ང་མ་ག་ནང་དང་པོ་ནས་སྤྲད་བཞག་ཡོད་རེད་པ། བཞག་ཡོད་མ་རེད། ནོར་བུ་གླིང་ག་བཞག་ཡོད་མ་རེད། གང་ག་འཁྱེར། ཨ་ནི་ལམ་སང་ངས་ལབ་ཡ། ཁྱོད་རང་ཚོ་རང་དོན་བསྟན་པའི་དོན་དག་འགྲུབ་པ་རེད། ང་ཚོ་ཡི་དོན་བསྟན་པའི་དོན་དག་དེ་ལག་ཆ་སྤྲད་སོང་ན་གཅིག་རྙོག་དྲ་བྱུང་ན་ང་མེ་མདའ་རྒྱག་ཡ་ཡ་ཡ་ཁོ་དེ་འདི་རེད་རེད་རེད་ཟེར། ཨ་ནི་སྐུ་ངོ་གིས་ཁོ་ཚོ་ལ་མདེའུ་100་ཅིག་སྤྲད་གནང་སོང་ང་། སྐུ་ངོ་ལ་མེ་མདའ་ལན་གྲུ་ཅིག་འཁྱེར་ཡོད་རེད། སྐུ་ངོ་ལ་དོགས་པ་ཟ་ཡ་དེ་གྲྭ་པ་དེ་གས་དོགས་པ་ཟ་དགོས་ཡ་དེ། སྐུ་ངོ་ལ་པར་ཆས་འཁྱེར་ཡ་ཡོད་རེད། སྐུ་ངོ་མེ་མདའ་ལན་གྲུ་ཅིག་འཁྱེར་ཡ་ཡོད་རེད། སྐུ་ངོས་ང་གཉིས་རུབ་རུབ་ནི་འདྲ་བྱས་འགྲོ་གི་ཡོད་མ་རེད། སྐུ་ངོས་རྨས་སོང་ན་ངས་སྙིང་རྗེ་མེད་པ་སྐུ་ངོས་ལམ་སང་མེ་མདའ་རྒྱག་ང་རྨས་སོང་ན་སྐུ་ངོས་སྙིང་རྗེ་མེད་པ་བྱས་མེ་མདའ་རྒྱག་བྱེད་ཡ་བྱས། སྐུ་ངོས་ངའི་རྩ་ལ་ཕེབས། ང་རྗེས་དེ་ཡང་ང་ངའི་རྩ་སྐུ་ངོ་ང་གཉིས་རུབ་རུབ་ལ་འགྲོ་གི་ཡོད་མ་རེད་སྐུ་ངོ་གཉིས། དེ་དུས་རྒྱལ་བ་རིན་པོ་ཆེ་ལ་གསུང་སྒྱུར་དགོས་འདུག་ཟེར་བྱས་མགྱོགས་པོ་བཏང་ཤོག་ཟེར། ཨོ་ཆུ་བཞི་སྒང་དྲུག་གི་སྐུ་ངོ་སང་ཉིན་རང་ཆིབས་བསྒྱུར་གནང་རོགས་གནང་། སྐུ་ངོ་ལ་སྐུ་སྲུང་མ་གཉིས་ཕུལ་གྱི་ཡིན། སྐུ་ངོ་ལ་ཆིབས་པ་གཅིག་ཕུལ་གྱི་ཡིན། ཨ་ནི་སྐུ་སྲུང་མ་གཉིས་བཏང་གི་ཡིན། དམག་དཔོན་ལགས་ཁྱོད་རང་ལ་རྟ་གཅིག་གྲ་སྒྲིག་བྱེད་ཀྱི་ཡིན། ཨ་ནི་སྐུ་ངོ་ལ་རྟ་གཅིག་བྱས་ང་བྱས། ཨ་ནི་གཡོག་པོ་གཉིས་བྱས་ཁོ་གཉིས་ཕར་ཚུར་ལམ་ཁ་ལམ་རྒྱུས་བྱེད་མཁན་དང་། དེ་བ་གཡས་གཡོན་ཆུ་བཞི་སྒང་དྲུག་ལ་བཀག་ཆ་མི་འཇོག་ཅེས་ཁོང་ཚོ་ཡོད་པ་སོང་དང་སྐུ་སྲུང་སོང་། ཨ་ནི་ལམ་སང་དགོང་མོ་ག་པར་བསྡད་ནས་ཁ་ལག་ཟས་ཆོག་ཆོག་བཏུང་ཆོག་ཆོག་ལམ་སང་ལབ་དང་ཇ་བཏུང་ཆོག་ཆོག་གང་ག་ར་རི་འདུག་ཨང་། རྒྱ་གར་ས་མཚམས་བར་དུ་ལབ་ལབ་ལ་ཆུ་བཞི་སྒང་དྲུག་ང་ཚོ་མ་ལབ་གོང་ནས་གང་ག་ར་རི་རེད་འདུག་ཨང་། ཁོང་ཚོ་སྔོན་ལ་ཡི་གེ་བཏང་ཚར་བ།